ཕལ་ཆེར་ལོ་13་འདྲ་བོ་ཅིག་ཡིན། དེ་འདྲའི་སྐབས་ལ་དེ་ནས་ཐེངས་དང་པོ་ད་པད་ནོར་རིན་པོ་ཆེ་སྐུ་མདུན་ད་སྐྲ་ཕུད་ཕུད་ནས་ད་གྲྭ་པ་བྱས་རེད། དེ་ནི་ང་ཚོ་ལ་དེ་དུས་ཡི་གེ་བསླབ་མཁན་གྱི་དགེ་རྒན་ཁ་ཁ་ཆ་རྐྱེན་ཡང་ཡོད་མ་རེད། དགེ་རྒན་ཡང་ང་དང་པོ་སླེབས་པའི་སྐབས་སུ་ཡི་གེ་ཀློག་བསླབ་མཁན་ཡང་པད་ནོར་རིན་པོ་ཆེ་ཁོ་རང་གིས་གནང་སོང་། ཨོ་ལགས་སོ། ཁོང་ང་ལས་ད་རྗེས་མ་བསམ་བློ་བཏང་དུས་ཅིག་ཕལ་ཆེར་རྟེན་འབྲེལ་འདྲ་ཅིག་གནང་ཡིན་ས་རེད་དྲན་གྱི་འདུག་དེ་དུས་ནི་ཅིག་བསམ་བློ་འཁོར་མ་སོང་སྟེ། ད་ལྟ་ཀ་གླིང་ཞི་ཁྲོ་དེ་ཅིག་བསླབས་ནས་ཀ་གླིང་ཞི་ཁྲོ་གི་དེ་ནས་ཆོས་སྤྱོད། ཆོས་སྤྱོད་དེ་མགོ་ནས་མར་འགྲེལ་བཤད་རྒྱབ་གནང་གི་འདུག་ཆོས་སྤྱོད་ཆ་ཚང་གི། ཨོ་ད་ཧ་ལམ་ཆ་ཚང་ཡིན་མིན་ཡག་པོ་ཅིག་དྲན་གི་མི་འདུག་སྟེ། ད་རྣམ་པས་ཅིག་བློ་ལྡོག་རྣམ་བཞི་དང་དེ་ཚོ་ད་ཅིག་དྲན་གི་འདུག་ཨ་ལགས་སོ་ལགས། དེ་དང་པོ་རྩ་ནས་མར་ཡི་གེ་དེ་འདོན་ཡག་དེ་མི་བསླབ་ནས་དེ་པད་ནོར་རིན་པོ་ཆེས་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་ཨ་ལགས་སོ། དེ་རྒྱབ་ནས་ང་ལ་ཆ་ཚང་འགྲེལ་བཤད་འདྲ་རྒྱབ་བྱས་ནས་དེ་ནས་ད་ཁྱེད་རང་གི་ཀ་གླིང་ཞི་ཁྲོ་དེ་སྦྱོང་ཤོག་གསུངས་ནས། དེ་ནས་ཡིན་ན་ང་ཚོ་སྦྱོང་ས་ཡང་ཁོང་གི་གཟིམ་ཆུང་ནང་ལ་སྦྱོང་དགོས་རེད། ཨ་ལགས་སོ། ཁོང་རའི་གཟིམ་ཆུང་གི་བར་ལ་ཡང་ད་ག་རེ་ཟེར་དགོས། སྨྱུག་མ་གི་སྨྱུག་ཁང་ཆེན་པོ་ཞིག་བཀབ་ནས་དེའི་ནང་ལ་ང་ཚོ་གྲྭ་པ་ཕལ་ཆེར་བརྒྱད་དགུ་བཅུ་ག་ཚོད་མེད་འགྲོ། གྲྭ་ཕྲུག་དེ་འདྲས་བྱས་ཏེ་ཡི་གེ་དེ་བསླབ་མཁན་དེ་མང་ཆེ་ཁོང་རང་གིས་བསླབ་དེ་རེད། དེ་དེ་འདྲས་བྱས་ནས་ད་ལོ་གཅིག་ཕལ་ཆེར་ལོ་གཉིས་ཙམ་ཅིག་རེད་མེད་འགྲོ། དེ་འདྲས་ཀྱི་བར་ལ་དེ་ནས་དེ་ལ་ཡི་གེ་སྦྱོང་དེ་ཡིན། དེ་རྗེས་མ་དེ་ནས་ཁོང་གི་ད་60་ཕལ་ཆེར་63་ཡིན་པ་ཡོད། དེ་ནས་རྣམ་གྲོལ་གླིང་དགོན་པ་དེ་དང་པོ་ཕྱག་བཏབ་སོང་། ད་མིང་བཞག་དེ་དགོན་པ་ལ་ལས་དེ་དུས་ད་དགོན་པ་དེ་དཔེ་བོད་ཀྱི་བསམ་བློ་འདྲ་པོ་ཁོ་ནས་གནང་ནས་དཔེ་ཆེན་པོ། དེ་ནས་རྩིག་པ་གི་རྩིག་ཤིང་དེ་ཚོ་ཡིན་ན་དཔེ་མ་སྲིད་ཤིང་ཆེན་པོ། ང་ཚོ་ཆུང་ཆུང་སྒང་ནས་རྩེད་མོ་རྩེ་ནས་ཅིག་དེ་གི་རྩིག་པ་ནང་ལོགས་ལ་ཁུང་ཡོད་རྒྱུ་ནང་ནས་ལག་པ་འདི་འདྲའི་ཕར་བཅུག་དུས་ལག་པ་རྩེ་ཕྱི་ལོགས་ཞེ་དྲག་འདོན་གི་མེད། དེ་འདྲའི་གི་ཤིང་ཆེན་པོ་ཡོད་དེ་ད། དེ་བྱས་དུས་དེ་རྗེས་མ་དེ་ནི་ཁོང་ཡང་དགོན་པ་འདྲ་བཞེངས་འོང་དུས་ཡོང་སྒོ་འདྲ་མེད་དེ་དགུན་ཁ་དེ་རྒྱ་ཐང་ནང་ལ་ཡང་སྡོང་པོ་ཟེར་དགོས་ར། རེད་རེད། དེ་འདྲ་བོ་ཅིག་ཕེབས་ཡག་བྱས་དེ་རེད། དེ་ནི་ང་ཚོ་དགོན་པ་ལ་ཕར་སྤོ་ཤོག་གསུངས་ནས་དེ་གྲྭ་ཤག་འདྲ་མང་པོ་དེ་ཡོད་མ་རེད། གྲྭ་ཤག་ཉུང་ཉུང་ཅིག་བྱས་ནས་ཕར་སྤོ་བཅུག་དེ་ནི་དཔལ་ཡུལ་བླ་མ་རྒན་པ་བསོད་ནམས་བསྟན་འཛིན་ཞུ་མི་ཅིག་ཡོད། དེ་འདྲས་ལས་དེ་ནི་ང་ཚོ་གྲྭ་པ་གྲྭ་ཕྲུག་ཚོ་ལ་ཡི་གེ་འདྲ་བསླབ་བཅུག་བྱས་ནས་དེ་ནི་ང་ལོ་2་མ་ཟིན་ཙམ་རྗེས་ལ་དེ་ནི་དགོན་པ་ལ་ཕར་སྤོ་ནས་དེ་ནི་དགོན་པ་ནས་དེ་ཡི་གེ་བསླབ་མཁན་དགེ་རྒན་ཁ་ཁ་ཅིག་བྱས་ནས། ད་དེ་འདྲས་བྱས་ནས་ད་ཡི་གེ་སྦྱོང་རེད། ལགས་སོ། ང་ལོ་མང་པོ་ངས་ཡི་གེ་ཞེ་དྲག་སྦྱོང་ལོང་བྱུང་མ་སོང་། ལགས་སོ། དེ་ནས་དེ་དེའི་རྗེས་ལ་ད་ལོ་15 16་ཙམ་རེད་འགྲོ་དུས་དེ་ནས་འབུམ་ལྔ་རྒྱག་དགོས་རེད་གསུངས་ནས་དེ་ནས་སྔོན་འགྲོ་འབུམ་ལྔ་ཅིག་དེ་དུས་པད་ནོར་རིན་པོ་ཆེ་ཁོ་རང་རང་གི་དཔལ་སྤྲུལ་རིན་པོ་ཆེ་གི་སྔོན་འགྲོ་ད་ཀུན་བཟང་བླ་མའི་ཞལ་ལུང་དེ་ཁོང་རང་གིས་ཁྲིད་གསུངས། ང་ཚོ་ཕར་ཚུར་གྲྭ་པ་10 15་ཙམ་ཅིག་ཡོད། དེ་ཚོ་ཐམས་ཅད་ལ་དེ་ནས་མཉམ་དུ་ཁྲིད་སྦྱང་བྱས་བཅུག་བསགས་སྦྱང་བྱས་བཅུག་ནས་ང་ཚོ་ཉི་མ་རེ་ཐུན་བཞི་རེ་འདྲ་བོ་དེ་འདྲས་ཞིག་བསགས་སྦྱང་བྱས། དེ་ནས་ཡང་ཅིག་ཐུན་དེ་ཚོ་ཐམས་ཅད་བརྗེ་པོ་ལོག་རན་ཁ་ལ་ཡང་ཁོང་རང་གིས་དཔེ་ཁྲིད་དེ་ཚོ་གསུངས། དེ་ནས་ཡང་གཙོ་བོ་དཔེར་ན་སྐྱབས་འགྲོ་འདྲ་དང་འདི་ཚོ་གི་སྐབས་སུ་ཡིན་ན་དམིགས་རིམ་དེ་ཚོ་ཐམས་ཅད་ཁོང་རང་གིས་ཟུར་དུ་ཕར་ཟུར་སྐོར་འདྲ་བོ་དེ་འདྲས་བྲིས་གནང་། དེ་ང་ཚོ་གིས་ཡང་ཅིག་རེས་མོས་བྱས་ནས་མར་འདོན་བཅུག་ཐུན་རེ་རེའི་མགོ་ལ། དེ་རྗེས་མ་ཐམས་ཅད་ཀྱིས་དེ་དང་མཐུན་པ་བྱས་ནས་ད་གསལ་བཏབ། དེ་འདྲའི་ནང་ནས་ཕལ་ཆེར་ད་ཟླ་བ་དྲུག་ལྷག་ལྷག་འདྲ་བོ་ཅན་གྱི་ལས་འབུམ་ལྔ་ཅིག་བསགས་བཅུག་གནང་སོང་། ལགས་སོ། དེ་འབུམ་ལྔ་འདི་བསགས་པའི་སྐབས་དེ་ནི་ད་ཕལ་ཆེར་ང་ལོ་15 16་འདྲ་བོ་དེ་འདྲའི་ཡར་མར་ཅིག་ཡིན། ལགས་སོ། དེ་ནས་དེའི་སྐབས་དེ་ནས་བཟུང་སྟེ་དེ་ཏོག་ཙམ་ང་རང་དཔེ་ཆ་ལས་ཚུ་དེ་དུས་ད་ཡི་གེ་དེ་ད་སྦྱངས་ནས་ཕལ་ཆེར་ལོ་གཅིག་གཉིས་ཙམ་ཅིག་ལས་ད་ཡི་གེ་དེ་འདྲའི་གྲོང་ཆོག་འགྲོ་ཐུབ་པ་ཅིག་འདི་ཆགས་མ་སོང་། ཨ་ལགས་སོ། དེ་ནས་དེའི་རྗེས་ལས་དེ་ནས་ཡི་གེ་སྦྱང་གི་སྦྱང་གི་ཡང་གྲོང་ཆོག་འགྲོ་གི་འགྲོ་གི་རེད། ཨ་ལགས་སོ། དེ་ད་བླ་མ་ཚོ་གི་གྲོང་ཆོག་དེ་འདྲ་ཕེབས་འགྲོ་དུས་དེ་ང་ཚོ་མཉམ་དུ་ཁྲིད་འགྲོ་གི་རེད། ང་དེ་ག་རང་རེད། ང་ཚོ་ཕ་ཡུལ་འདྲ་ཡིན་ན་སྒྲུབ་པ་འདོན་ཡ་གྲོང་ཆོག་ལ་ང་དེའི་སྐབས་སུ་འགྲོ་ཐུབ་གི་མི་འདུག་ཆུང་ཆུང་ར། དཀར་གླིང་ཞི་ཁྲོ་སྦྱངས་ཚར། མཎྜལ་བཞི་ཆོག་སྦྱངས་ཚར། ཟབ་ཏིག་སྦྱངས་ཚར་ར། དེ་གཉིས་ཀ་ལ་འགྲོ་ཐུབ་གི་ཡོད། ཨོ་ཡིན་གྱི་རེད། ད་ང་ཚོ་ཡང་དེ་འདྲའི་འདྲ་བྱས་ནས་ད་ཅི་རྗེས་མ་དེ་ནི་ད་གྲོང་པ་ཚོ་གི་ཅི་གཤིན་པོ་གི་གཤིན་ཆོག་རེད། གསོན་པོ་གི་སྐུ་རིམ་ཡོད་ར། དེ་ཚོ་ཐམས་ཅད་ཡང་འདོན་མཁན་མང་པོ་རེད། ལགས་སོ། དེ་འདོན་མཁན་མང་པོ་ཡིན་དུས་དེ་ནས་ང་ཚོ་མཉམ་དུ་ཁྲིད་ནས་ད་སྐད་བརྒྱབ་ནས་འདོན་དོ། དེ་ནས་ཡི་གེ་ཡང་ཤེས་འགྲོ་གི་རེད་ཟེར་ནས་ད་ཡི་གེ་སྦྱང་བ་གི་དེ་གི་གོ་བཅད་བསྡད་གི་རེད། དེ་འདྲ་བྱས་ནས་འགྲོ་དུ་འགྲོ་མྱོང་། དེ་འདྲས་འགྲོ་མྱོང་། ཨེ་ནི་དེ་ལྷག་པར་དུ་ང་གི་ག་དུས་དགོན་པ་ནང་ཚོགས་པ་འདྲ་ཚོགས་པའི་སྐབས་དེ་ལས་ད་སྔོན་མ་དུ་ད་ཅི་ང་ཚོ་གྲལ་འདྲ་པོ་ཅིག་སྡོད་འོང་དུས་ཡང་ད་གྲྭ་ཆུང་ཚོ་སྡོད་ས་མ་འཇུག་འདྲ་པོ་ར། རེད་རེད། ཨེ་ནི་རྗེས་མ་ཡང་ཏོག་ཙམ་ཅིག་ཚོགས་པ་ཚོ་གྲལ་འདྲ་བསྒྲིགས་འོང་དུས་ང་ཡང་ཏོག་ཙམ་ཡ་དབུ་མཛད་རྩ་ལ་བསྡད་ཡག་གི་གོ་སྐབས་རག་མྱོང་། ཨོ་ལགས་སོ། ད་ལྟ་ཚེ་སྒྲུབ་བླ་མ། ཨོ་ལགས་སོ། དེ་ང་ག་དུས་ཡིན་ན་ཡང་ང་དབུ་མཛད་རྩ་ལ་བསྡད་ཡག་གི་དཔེ་དགའ་པོ་ཡོད། ཨོ་ལགས་སོ། དེ་དགའ་པོ་ཡོད་པའི་གི་རྒྱུ་མཚན་གང་རེད་ཟེར་དེ་ན། དབུ་མཛད་ཀྱི་མཉམ་དུ་སྡོད་འོང་དུས་ཨེ་ནི་ག་རེ་འདོན་པ་དེ་མཉམ་དུ་འདོན་ཐུབ་ཀྱི་འདུག་ཨོ་ལགས་སོ། ག་རེ་ཟེར་ན་ཕྱག་ལེན་དེ་ཚོ་ད་དབུ་མཛད་ཀྱི་ཁོ་ག་རེ་ཟེར་དགོས་ཕྱག་ལེན་བྱེད་བྱེད་པ་རེད་བ། རེད་རེད། ད་གཞན་དག་བྱས་འོང་དུས་མཚམས་མཚམས་དབུ་མཛད་ཀྱི་མདུན་ན་ང་ཚོའི་དཔེ་ཆ་དེ་མ་རྙོག་རེད། དེ་འདྲའི་འདྲ་པོ་བྱས་ནས་དེ་ནས་ཆད་ལྷག་ཡང་མང་པོ། ལགས་སོ། དེ་ནས་འགྲོ་བསྡད་ཀྱི་འདུག་རྗེས་སུ་པད་ནོར་རིན་པོ་ཆེ་ང་ལས་དབུ་མཛད་དེ་སྦྱོང་དགོས་ཀྱི་འདུག་གསུངས་ནས་དེ་འདྲའི་ཅིག་གསུངས་མྱོང་། ཨོ་ལགས་སོ། དེ་ངས་ཚེ་བཙུན་ང་དབུ་མཛད་སྦྱོང་བ་དེ་འདྲའི་ང་རང་ལ་སྤྲོ་བ་ཞེ་དྲག་ཡོད་མེད་ད། ལགས་སོ། དེ་ཡིན་ན་ཡང་ཡང་སྒྲུབ་པ་འདྲ་སྒྲུབ་ཆེན་འདྲ་དེ་འདྲའི་ག་དུས་ཚོགས་བསྡད་ན་ཡང་ང་ད་ལྟ་དབུ་མཛད་ཚེ་སྒྲུབ་བླ་མ་ཁོང་གི་རྩ་ལ་སྡོད་ཡག་གི་གོ་སྐབས་དེ་རག་མྱོང་། ཨོ་ལགས་སོ། ད་ངས་ཚེ་བཙུན་ནི་དེ་དབུ་མཛད་སྦྱང་གི་ཡོད་མ་རེད་དེ། ད་ཅིག་པད་ནོར་རིན་པོ་ཆེ་དེ་གསུངས་དུས་ད་དབུ་མཛད་མཉམ་དུ་སྡོད་དེ་ནི་རང་བཞིན་གྱི་ཡང་གོམས་གཤིས་ཅིག་སླེབས་ཀྱི་ཡོད་ར། རེད་རེད། དེ་འདྲའི་གི་ཆེད་དུ་བྱས་ནས་ང་སྡོད་ས་ཡང་དེ་འདྲའི་ཅིག་ལ་རག་གི་ཡོད་ལ། ཨེ་ནི་ང་རང་ངོས་ནས་ད་དབུ་མཛད་ལ་གོམས་གཤིས་ཡོང་གི་བསམ་བློ་ཞེ་དྲག་འཁོར་མ་མྱོང་སྟེ། ད་ལྟ་ཞུས་མ་ཐག་པ་ནང་བཞིན་ཏོག་ཙམ་འདོན་པ་དེ་ཆད་ལྷག་མེད་པ་ཕྱིན་གྱི། ལྷག་པར་དུ་ཁོང་གིས་གསུང་གི་རེད། ཁྱེད་རང་སྐད་བརྒྱབ་ནས་འདོན་དགོས་རེད་ད་གསུང་གི་རེད། ཨོ། སྐད་བརྒྱབ་ད་ཨེ་ནི་དངོས་གནས་ངག་གི་སྒྲིབ་པ་ཡང་དེ་གི་བྱུང་རེད། ཕན་ཡང་དེ་གི་ཡོང་གི་རེད། དེ་རེད་མ་གཏོགས་ཅི་ཡིན་ལ་མིན་ལ་གོ་ལ་མ་གོ་ལ་བྱས་ན་ཅི་གང་ཕན་ཡང་ཡོང་གི་མ་རེད་གསུངས་ནས། དེ་ཁོང་གི་ཚེ་སྒྲུབ་བླ་མ་ཁོང་ང་ཚོ་དེ་འདྲ་གསུངས་འདུག་ད། དེ་དངོས་གནས་གནའ་སྔ་མོ་གི་ང་ཚོ་གི་ཡང་ཅིག་སློབ་གསོ་སྤྲོད་སྟངས་ཟེར་ན་འདོན་པ་སློབ་སྟངས་ཤིག་རེད་འདུག་བ། ད་དེ་འདྲ་ཅིག་རེད་འདུག་ནོ། སྐད་དེ་ག་ཚོད་བྱས་ན་འོང་དེ་ནི་ཁ་ལ་བྱང་ཆ་ཐེབས་གི་རེད་ཟེར་ནས། འོང་ལ། དེ་འདྲ་བྱས་ནས་ཡིན་ན་ང་གི་ཡི་གེ་དེ་ལོ་མང་པོ་སྦྱོང་མ་མྱོང་། དེ་ནས་སྦྱོང་མ་མྱོང་དུས། ད་ད་ལྟ་བོད་དེ་ཅིག་ཡིག་ཚགས་ཡིན་ན་ཡང་དེ་འདྲའི་གི་ཧ་ལས་པོ་དེ་འདྲའི་མེད། དེ་ནས་དེའི་རྗེས་ལ་དེ་ནས་ད་སྔོན་འགྲོ་འབུམ་ལྔ་དེ་བཞག་དེ་སྔོན་འགྲོ་འབུམ་ལྔ་བཞག་དེ་དུས་དེ་ནས་དེ་ཚར་བའི་གི་རྗེས་དེ་ན་སྨྱོ་ཤུལ་མཁན་རིན་པོ་ཆེ། ད་ནི་འཇམ་དབྱངས་རྡོ་རྗེ་སྨྱོ་ཤུལ་མཁན་རིན་པོ་ཆེ་བ། ཁོང་ཡང་མ་གི་མའི་སོར་ལ་ཅིག་ཕེབས་སོང་། དེ་ཁོང་མའི་སོར་ལ་ཕེབས་འོང་དུས་དེ་ནས་ཁོང་ཡིན་རྒྱུ་སྔ་མ་ནས་ཁོང་པད་ནོར་རིན་པོ་ཆེ་གི་ད་ཁོངས་གཏོགས་འདྲ་པོ་གནང་འདུག་རེད། དེ་ཡིན་ན་ཡང་ཡང་དེ་དུས་བཞུགས་མི་འདུག་ཁོང་མཚམས་མཚམས་ཡང་རྒྱ་ཐང་ལ་ཡར་ཕེབས་འགྲོ་རེད། དེ་དེའི་སྐབས་དེ་ན་ལ་ཡང་མར་ཕེབས་པའི་དཀའ་སྡུག་ཅིག་ཁེལ་བསྡད་དུས་དེ་དུས་དེ་ནས་པད་ནོར་རིན་པོ་ཆེ་གིས་ང་ཚོ་ལ་བཀའ་གནང་ཁོང་ལ་ཞུས་ནས་དེ་ནས་ད་དཔེ་ཆ་འདྲ་པོ་ཅིག་སྦྱོང་ཡག་འགོ་བཙུགས་ན་གསུངས་ནས་དེ་ཁོང་གི་རྒྱལ་སྲས་ལག་ལེན་འདྲ་དང་དེ་ནས་ཁྱད་པར་འཕགས་བསྟོད་འདྲ་དང་ད་དེ་ཚོ་གྲས་ཀ་དེ་ཁོང་གིས་དཔེ་ཁྲིད་གནང་ཐལ། ལགས་སོ། དེ་དེ་ཚོ་ཐམས་ཅད་ཅིག་ང་ཚོ་གིས་སྦྱངས། དེ་འདྲས་ཀྱི་སྦྱངས་བྱས་ནས་དེ་ནས་ད་དཔེ་ཆ་འདྲ་པོ་མགོ་འདྲ་དེ་འདྲས་ཀྱི་བཙུགས་ཡིན། ལགས་སོ། དེ་ནས་དེ་གི་དེ་ནས་དེ་དཔེ་ཆ་དེ་ད་སྦྱང་ཡག་དེ་ལས་ད་བསམ་བློ་དེ་ཤུགས་ཆེ་བ་འདྲ་ཅིག་སླེབས་བསྡད་དུས་ཕྱག་ལེན་ལ་དོ་སྣང་དེ་ག་དེ་སླེབས་ཐུབ་མ་སོང་། ལགས་སོ། ཆོ་ག་ཕྱག་ལེན་གྱི་ཡོད་ར། དེ་ག་དེ་གི་སླེབས་ཐུབ་མ་སོང་། དེ་ནས་ཡིན་ན་ཡང་ད་དེ་དུས་ཀྱི་དཔེ་ཆ་མགོ་དང་པོ་དེ་འདྲས་ཀྱི་མ་གཏོགས་བཙུགས་ཡོད་མ་རེད། ལགས་སོ། དེའི་རྗེས་ལ་ཡང་སྨྱོ་ཤུལ་མཁན་རིན་པོ་ཆེ་ཡང་ཁོང་ཡང་ལུང་པ་གཞན་དག་ལ་ཕེབས་སོང་། དེ་ཡང་ང་ཚོ་བར་ལ་དཔེ་ཆ་ཁྲིད་མཁན་ཡང་མེད་རེད། ལགས་སོ། དེའི་རྗེས་དེ་ན་ལ་དེ་ནས་ད་ནི་མཁན་རིན་པོ་ཆེ་པདྨ་ཤེས་རབ་དེ་འདྲས། ད་ནི་མཁན་རིན་པོ་ཆེ་བརྩོན་འགྲུས་ཁོང་ཁྱེད་ཀྱི་བར་ཆད་མཁྱེན་གྱི་ཡོད་ན་མེད་ན། ཁོང་ད་གཙོ་བོ་རྫོགས་ཆེན་རེད། ཤྲཱི་སིང་ཧ་ལ་སློབ་གཉེར་གནང་རྒྱུ་རེད། རེད། དེ་ཧ་ལས་ཡག་གི་ད་མཁས་པ་ཆེན་པོ་རེད། ལགས་སོ། ཁོང་དངོས་གནས་དྲང་གནས་ཀྱི་ཅིག་མཁས་པ་དང་གྲུབ་པ་གཉིས་ལྡན་མཁས་གྲུབ་གཉིས་ལྡན་འདྲ་བོ་ཟེར་ཕྱིན་གྱི་ད་ཚད་བཞག་ས་ཅིག་རེད། ལགས་སོ། ལགས་སོ། དེ་ཁོང་གིས་ད་དུས་ཀ་ལ་མན་གྲོང་ནས་སྨིན་གྲོལ་གླིང་དགོན་པ་ལ་བཤད་གྲྭ་བཙུགས་བསྡད་རེད། ལགས་སོ། བཤད་གྲྭ་བཙུགས་ནས་དེ་ནས་དཔེ་དེབ་ཅིག་གྲྭ་པ་མང་པོ་དེ་དེ་དུས་ཞེ་དྲག་ཡོད་མ་རེད་དེ། ད་10་15་ག་ཚོད་ཡོད་མེད་ཐམས་ཅད་ལ་ཁོང་གིས་དཔེ་ཆ་དཔེ་སྐུ་ངལ་བསྐྱོན་བྱས་བསྡད་དུས། དེ་ནས་ཁོང་རྣམ་པ་ད་ད་ལྟ་སློབ་མ་ཁ་ཤས་དེ་དཔེ་ཆ་ཡག་པོ་འདྲ་ཆགས་ཡོད་རེད། ལགས་སོ། དེ་དེའི་ནང་ལོགས་ནས་དེ་ནས་སློབ་མ་ཡག་དེ་དེ་ང་ཚོ་རྣམ་གྲོལ་གླིང་ནས་མར་དགེ་རྒན་གཏོང་རོགས་གྱིས་ཟེར་ནས་པད་ནོར་རིན་པོ་ཆེ་གིས་ད་དེ་འདྲས་གསུངས་པ་ས་རེད། དེ་ནས་རི་བོ་ཆེ་གི་སློབ་མ་ད་ལྟ་སྟོབས་ལྡན་ལ་བཞུགས་འདུག་གོ། ལགས་སོ། ཁོང་དཔེ་སྐུ་ཡོན་དུ་ཡག་པོ་ཡོད་ཟེར་གི་འདུག་དཔེ་མི་སྲིད་ཅིག་རྣམ་དཔྱོད་ཡོད་མཁན་གྱི། ཁོང་ང་ཚོ་རྩར་མར་དགེ་རྒན་གཏོང་བ་འདྲ་ཅིག་བྱས་རེད། ལགས་སོ། དེ་བྱས་དེ་ཡིན་ན་ཡང་དེ་གློ་བུར་ཐོལ་རྒྱག་གི་ཁོང་མར་མ་ཕེབས་སྔོན་ནས་དེ་ནི་འདས་འདུག་འདས་སོང་། འདས་འགྲོ་མི་རེད། ད་ཀ་ལ་མི་འགྲོ་ནས། དེ་ནི་དེའི་རྗེས་ལས་དེ་ནི་ད་དེའི་གི་ཚབ་འདྲ་བོ་ཞིག་ནས་ད་ནི་མཁན་རིན་པོ་ཆེ་པད་མ་ཤེས་རབ། མཁན་ཆེན་པད་མ་ཤེས་རབ་ཡོད། རེད་རེད་རེད། ཁོང་མར་བཏང་བ་རེད། ཨོ་ལགས། དེ་ནི་ཁོང་མ་གིར་ཕེབས་ནས་དེ་ནི་ཁོང་གི་མདུན་ནས་ང་ཚོ་གི་ཅིག་ད་སྐྱབས་འགྲོའི་བསླབ་བྱ་ནས་བཟུང་སྟེ་ད་སུམ་ཅུ་པ་དང་རྟགས་འཇུག་འདྲ་དང་ད་དེ་འདྲའི་གི་དག་ཡིག་གི་སྐོར་འདྲ་པོ་དང་ཡོད་རེད་བ། རེད་རེད། དེ་འདྲའི་འདྲ་པོ་བལྟས་ཏེ་ད་གཞུང་ཆེན་པོ་དེ་ཅིག་བྱུང་མ་སོང་། དེ་འདྲའི་འདྲ་པོ་སློབ་ཁྲིད་གནང་བྱས་ནས་ཡང་ཅིག་ཁོང་གི་འགོ་དང་པོ་དེ་འདྲ་ཞིག་བཙུགས་གནང་སོང་། ཨོ་ལགས་སོ། དེའི་སྐབས་སུ་བཤད་གྲྭ་ལོགས་སུ་ཁ་ཚང་བཙུགས་ ཡོད་མ་རེད། གང་ཡང་ཡོད་མ་རེད། ད་དེ་དུས་གྲྭ་ཚང་ཟེར་ན་མང་པོ་ཡོད་མ་རེད། རེད། གྲྭ་ཚང་ཟེར་ན་བཤད་གྲྭ་ཟེར་ན་གཅིག་ཆོག་རེད། རེད་ལགས་སོ། དེ་ནས་དེའི་རྗེས་ལ་ཡང་མཁན་པོ་མཁས་གྲུབ་ཞུ་མི་ཅིག་ཁོང་ཕེབས་གནང་སོང་། ལགས་སོ། དེ་ཁོང་ངོ་མ་ཅིག་བརྒྱུད་པ་དེ་འདྲ་ཆོས་བརྒྱུད་དེ་ས་སྐྱ་རེད། ལགས་སོ། ཡིན་ན་ཡང་ཁོང་མཁན་པོ་ད་ལྟ་གཞན་དགའ་གི་སློབ་བརྒྱུད་རེད། ལགས་སོ། ད་ཁོང་གི་བླ་མ་དེ་དབོན་སྟོན་མཁྱེན་རབ་ཞུ་གི་འདུག་ཨོ་ད་ཁོང་མཁྱེན་རབ་དེ་ད་གཞན་དགའ་གི་སློབ་ཆེན་རེད་དེ་ར། རེད། དེ་དེ་ཁོང་ཡིན་ན་ཆོས་བརྒྱུད་ས་སྐྱ་རེད། ཁོང་ཚོར་བཤད་གྲྭ་གི་ད། ཨོ་རེད། དེ་ཁོང་གི་མ་གིར་ཕེབས་ནས་དེ་ཁོང་གིས་ཡང་ང་ཚོ་ལ་ཅིག་དབུ་མ་རྒྱན་འདྲ་དང་དེ་ག་ནང་བཞིན་གྱི་ཅིག་མངོན་པ་མཛོད་འདྲ་དང་ད་དེ་འདྲའི་གི་ཡང་ཟླ་བ་ཕལ་ཆེར་ཅིག་ལོ་རེ་ལ་ཟླ་བ་གསུམ་རེ་བཞི་རེ་ད་དེ་འདྲའི་དེ་འདྲའི་བྱས་ནས་ལོ་ཁ་ཤས་ཀྱི་ཁྲིད་གནང་སོང་། ལགས་སོ། དེ་ང་ཚོ་དེའི་སྐབས་སུ་ཡིན་ན་ཡང་དེ་འདྲའི་བྱས་ནས་ད་དཔེ་ཆ་ཞུ་བ་གི་གོ་སྐབས་རག་རེད། ལགས་སོ། དེ་ནས་ཡང་ཁོང་རྗེས་ལ་ཡང་ཁོང་ཡང་ཕེབས་སོང་། ལགས་སོ། ཕེབས་ཚར་ཡང་ང་ཚོར་དཔེ་ཆ་ཁྲིད་མཁན་མེད་རེད། ལགས་སོ་ལགས་སོ། དེ་མེད་དེ་དེ། ད་དེ་གནས་སྟངས་དེ་འདྲ་འདྲ་རེད། ཨོ་ད་དུས་ཚོད་དེར་དཀོན་པོ་རེད། རེད། དེ་ནས་དེ་ཡང་དེའི་རྗེས་དེ་ན་ལ་སྨྱོ་ཤུལ་མཁན་རིན་པོ་ཆེ་མར་ཅིག་ཕེབས་སོང་། ལགས་སོ། དེ་སྨྱོ་ཤུལ་མཁན་རིན་པོ་ཆེ་མར་ཅིག་ཕེབས་འོང་དུས་དེ་སྨྱོ་ཤུལ་མཁན་རིན་པོ་ཆེ་མི་ནག་ཕེབས་ཚེ་མ་གི་ལ་བཞུགས་ཚེ་རིང་ལས་ང་སྨྱོ་ཤུལ་མཁན་པོ་གི་ཞབས་ཕྱི་བྱས་སོང་། པད་ནོར་རིན་པོ་ཆེ་བཀའ་གནང་། དེ་ནས་ང་ཁོང་གི་ཞབས་ཕྱི་འདྲ་པོ་བྱས་ནས་དེ་ཞབས་ཕྱི་བྱས་བསྡད་དེ་དེ་ནས་དེ་དུས་དེའི་ཁོང་གི་དཔེ་ཆ་འདྲ་གཞུང་ཆེན་པོ་འདྲ་ཅིག་གསུངས་མ་སོང་། ཡིན་ན་ཡང་ཁོང་མ་གི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་བཞུགས་མ་སོང་། དེ་ང་ཁོང་གི་གྲྭ་པ་ཞིག་ཞབས་ཕྱི་འདྲ་བྱས། དེ་ང་ཡང་གཤིས་ཀ་དེ་འདྲ་མི་འདྲ་མང་པོ་ཡར་བྲིས་དེ་རེད། ཨོ་ལགས། དེ་ཁོང་གིས་མར་གསུངས། ངས་ཡར་འདྲ་ཞུ་དེ་འདྲའི་འདྲ་པོ་བྱས་དེ། དེ་དེ་འདྲའི་ཅིག་བརྩམས། དེ་ནི་ད་ལྟ་ང་ཚོ་ཤག་ཕ་ཇོ་དེར་ང་ཚོ་དབུ་མཛད་ཚེ་སྤྲུལ་བླ་མ་ཞིག་ཁོང་བཞུགས་ཡོད་རེད། དེ་ཁོང་ཉན་འདུག་ག་ས་རེད། དེ་ཉི་མ་གཅིག་ཁོང་ང་ལ་བཀའ་བཀྱོན་གནང་གི་འདུག་ཁྱོད་སྨྱོ་ཤུལ་མཁན་པོ་གི་ཚུར་གསུང་རྒྱུ་དེ་རྩ་ནས་ཡག་པོ་མི་ཉན་ནས་ཕར་རང་ག་རེ་ཞུ་དེ་ཡིན་གསུངས་ནས་ང་ལ་བཀའ་བཀྱོན་གནང་འདུག་ད། ལགས་སོ། དེ་མདོ་དོན་ང་ཡང་ཡར་མང་པོ་ཞུ་བསྡད་གི་ཡོད། ལགས་སོ། ཁོང་གི་ཚུར་གསུང་ནས་ངས་ཡར་ཞུ་དེ་འདྲའི་འདྲ་བྱས། དེ་ནས་སྨྱོ་ཤུལ་མཁན་རིན་པོ་ཆེ་གིས་དེ་ནས་ཉི་མ་གཅིག་ད་ཁྱེད་རང་འདི་འདྲ་ཞིག་རྩ་ནས་མ་སྡོད། ད་ཁྱོད་ག་ན་ཡིན་ན་ཅིག་དཔེ་ཆ་སྦྱང་ས་ཅིག་ལ་འགྲོ་བཞག་ན་དགའ་ས་རེད། ཁྱོད་འདི་འདྲའི་སྡོད་བསྡད་ན་ཁྱོད་བལྟས་ཚེ་མི་ཚེ་དེ་བ་འཕྲོ་བརླག་ཆགས་འགྲོ་ས་རེད་བསམ་དེ་འདྲ་ཅིག་གསུངས་འདུག་ལགས་སོ་ལགས་སོ། འདི་ང་གི་ད་ཁྱེད་ཀྱི་ཐུགས་རིག་དང་ཅིག་ད་ཕལ་ཆེར་དེ་འདྲ་ཅིག་དགོངས་ཡོད་ས་རེད། ཨོ་བལྟས་ཚེ་ཨོ་དེ་འདྲ་ཅིག་གི་ཁོང་རེ་བ་ཅིག་གནང་འདུག་ལགས་སོ་ལགས་སོ། དེ་ནས་ད་འདི་འདྲའི་རང་སྡོད་བསྡད་ན་དེ། ང་ཚོ་ལ་རྟག་པར་དཔེ་ཆ་ཁྲིད་མཁན་ཡོད་མ་རེད་བ། རེད་རེད། དེ་བྱས་རིང་མི་ཚེ་ནི་འགྲོ་བཞག་གི་འདུག་བ། རེད། དེ་ནས་དེ་བྱས་བསྡད་དུས། དེ་ནས་དེའི་སྔོན་ནས་རེད། སྔོན་དེ་ན་ལས་ད་ལྟ་ས་སྐྱ་མཁན་པོ་ཁོང་ཝཱ་ར་ཎ་སི་ལ་ཕེབས་སོང་། ལགས་སོ། དེ་ཝཱ་ར་ཎ་སི་ཕེབས་དུས་ཁོང་གིས་ང་ལ་མཉེས་པོ་གནང་གི་ཁྱོད་ཝཱ་ར་ཎ་སི་ཡོང་ན་ཤོག་དང་ཁོང་ཡང་དཔེ་ཆ་ཁྲིད་རོགས་བྱེད་གསུང་གི་འདུག་ལགས་སོ་ལགས་སོ། དེ་ནས་ངའི་སེམས་ནང་ལ་ད་པད་ནོར་རིན་པོ་ཆེ་གིས་ཁོང་རེ་ཅིག་ཡང་ཕྱི་ལོགས་གྲྭ་པ་གཏོང་བ་དེ་ཞེ་དྲག་ཐུགས་མཉེས་གི་མ་རེད། ལགས་སོ། དེ་ཝཱ་ར་ཎ་སི་དེ་དགོངས་པ་རག་རྒྱུ་མ་རེད་འདྲ་ཅིག་ཏུ་དྲན་སོང་། ལགས་སོ། དེ་མདོ་དོན་གཅིག་ཞུས་ཡིན་ཏེ་དགོངས་པ་རག་མ་སོང་། ཨོ་ལགས་སོ། དེ་ནས་ཡང་ཞུ་ཕོད་མ་རེད་བ། རེད། དེ་ནས་དེ་དེའི་རྗེས་ལ་དེ་སྨྱོ་ཤུལ་མཁན་རིན་པོ་ཆེ་དེ་འདྲའི་གསུངས་འོང་དུས་དེ་སྨྱོ་ཤུལ་མཁན་རིན་པོ་ཆེ་ངས་ཐད་ཀར་ཞུས་ནས་འོ་ད་དེ་རེད། ང་ཡང་དཔེ་ཆ་སྦྱང་ཡ་ལ་འདོད་པ་འདྲ་འདུག་སྟེ། ཡིན་ན་ཡང་ད་ཕྱི་ལོགས་འགྲོ་ཡ་ལ་དེ་ཚོ་དགོངས་པ་རག་ཡ་ཁག་པོ་འདུག་དེ་པད་ནོར་རིན་པོ་ཆེ་དགོངས་པ་མ་ཐོབ་ན་ཅིག་འགྲོ་ཟེར་ཡ་དེ་བློ་བདེ་པོ་མེད་རེད་བ། རེད། དེ་དེ་འདྲས་ཅིག་ཞུ་འོང་དུས་ཨ་པད་ནོར་རིན་པོ་ཆེ་ལ་ཁོང་གིས་ཞུ་ཆོག་གསུངས་འདུག་དེ་སྨྱོ་ཤུལ་མཁན་རིན་པོ་ཆེ་ནི་ཡང་པད་ནོར་རིན་པོ་ཆེ་དཔེ་རྩིས་རེད། དཔེ་རྩིས་ག་དུས་ཕེབས་ན་ཡང་མི་མང་དེ་ཚོ་ལ་བཀའ་ཆོས་གསུང་བཅུག་བྱས་ནས་པད་ནོར་རིན་པོ་ཆེ་ཁོང་རའི་སྒེར་དུ་ཅི་མི་ཟེར་ཆོས་འདྲ་དོ་དུས་གསན་མ་སོང་སྟེ། ཁོང་རང་དཔེ་ཐུགས་མཉེས་པོ་གནང་རེད། དེ་མྱུར་སྐྱོབ་མཁན་རིན་པོ་ཆེ་གིས་དེ་ནི་ཁོང་གིས་པད་ནོར་རིན་པོ་ཆེ་ལ་ཞུ་ཆོག་གསུངས་ནས་དེ་ཁོང་གིས་པད་ནོར་རིན་པོ་ཆེ་ཞུས་སོང་། ལགས་སོ། ཞུ་མེད་རེད། ད་འགྲིག་གི་འདུག་གསུངས། ད་ཁྱོད་རང་གི་མཉམ་དུ་ཁྲིད་སོང་གསུངས་འདུག་ཟེར། མྱུར་སྐྱོབ་མཁན་པོ། ཁྱེད་རང་གི་ཞབས་ཕྱི་བྱེད། ཨེ་ནི་ཁྱེད་རང་དཔེ་ཆ་བསླབ། ཁྱེད་རང་མཉམ་དུ་ཁྲིད་འགྲོ་ན་འགྲིག་གི་རེད་གསུངས་འདུག་ཟེར། དེ་ནས་མྱུར་སྐྱོབ་མཁན་རིན་པོ་ཆེ་གིས་ད་ང་མཉམ་དུ་འགྲོ་བསྡད་ན་ང་ཁོང་རང་མ་གཞི་སྐུ་གཟུགས་བདེ་པོ་ཡོད་མ་རེད། ཨོ་ལགས་སོ། ངས་ཁོ་ལ་དཔེ་ཆ་ནི་ཞེ་དྲག་བསླབ་ཐུབ་ས་མ་རེད། ཁོ་ང་གཡོག་པོ་རྒྱུག་ཡ་ལས་ནི་ཁོ་ང་ལ་ཕན་ཐོགས་ཡོང་ས་རེད་དེ། ངས་ཁོ་ལ་དགོས་རྒྱུ་དཔེ་ཆ་ནི་བསླབ་ཐུབ་ས་མ་རེད། ཡང་ཅི་གང་ཕན་ཐོགས་མི་འདུག་ཁོང་གི་མི་ཚེ་འདི་དེ་ག་རང་ཕན་ཐོགས་མེད་པ་ཆགས་འགྲོ་གི་འདུག་དེ་བས་ད་ཡར་མར་དུ་དུས་ད་ལྟ་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་དེ་ནེ་པཱལ་གྱི་སྤོག་ར་ཤོག་ལ་ཕེབས་ནས་དེ་བཀའ་ཆོས་གསུངས་འདུག་འདུག་ཨོ་ལགས་སོ། དེ་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་ད་གཞན་གྱི་སློབ་ཆེན་རེད་བ། རེད་རེད་རེད། ད་དེ་སྐུ་མདུན་གྱིས་བཅར་ནས་དེ་འདྲའི་ཞིག་ཁུ་ནུ་བླ་མ་སྐུ་མདུན་ནས་དཔེ་ཆ་ཏོག་ཙམ་སྦྱོང་ཐུབ་ན་ཡག་ས་རེད་ཟེར་ནས་དེ་འདྲའི་ཅིག་མྱུར་སྐྱོབ་མཁན་པོ་གིས་ཞུས་ཡོད་ས་རེད། དེ་ཡར་ཅིག་མར་བྱས་ན་དེ་པད་ནོར་རིན་པོ་ཆེ་འགྲིག་གི་ཡོད་གསུངས་ནས་དེ་ནས་དགོངས་པ་འདྲ་ཞིག་མ་སོང་དེ་འདྲ་ཞིག་ཐབ་རེད། ལགས་སོ། དེ་ཐབ་ནས་ཡིན་ན་དེའི་གི་དབྱར་ཁ་དེ་ག་རང་ལས་པད་ནོར་རིན་པོ་ཆེ་ཁོང་ཡར་བལ་ཡུལ་ལས་འདི་ཞྭ་སྒྲ་རིན་པོ་ཆེ་གདན་འདྲེན་ཞུས་རེད། རྫོང་ནོར་རིན་པོ་ཆེ་ཁོང་རྣམ་པ་གཉིས་ཀ་དེའི་མཉམ་དུ་ང་ཡང་གྲྭ་པ་གྲབས་ལ་འགྲོ་དགོས་ཀྱི་ཡོད་གསུངས། ཨེ་ནས་ད་ཁོང་རྣམ་པ་འདི་ནས་སྒྲུབ་པ་ཚུགས་པ་དང་དེ་ཚོ་ཚར་ཚར་དུས་དེ་ནས་ཁྱེད་རང་ཕར་སྤོག་ར་ལ་ད་ཁུ་ནུ་བླ་མ་སྐུ་མདུན་ནས་དེ་ནས་བཀའ་ཆོས་འདྲ་ཨེ་ཐོབ་བལྟ་ནས་སྡོད་ཡག་འདྲ་པོ་དེ་འདྲའི་ཅིག་བྱས་ནས་དེ་ནས། དེ་རྗེས་མ་ད་པད་ནོར་རིན་པོ་ཆེ་འདི་ཧ་ལམ་མཉམ་དུ་མཉམ་དུ་རེད། མཉམ་དུ་ངོ་མ་དུ་མ་རེད། ང་ཚོ་ཏོག་ཙམ་སྔོན་མ་ཞིག་དེ་ནེ་པཱལ་ལ་ཡོང་། དེ་པད་ནོར་རིན་པོ་ཆེ་འདི་ནི་ཞྭ་སྒྲ་རིན་པོ་ཆེ་གི་སྒྲུབ་ཁང་སྒྲུབ་པ་མ་ཐོན་ལོ་གསུམ་ཐོན་མཁན་ཚོ་གི་རྗེས་སུ་ད་ལྟ་སྒང་ཏོག་ནས་ཚུར་རྡོ་གྲུབ་ཆེན་རིན་པོ་ཆེ་གདན་འདྲེན་ཞུ། དེ་ནི་པད་ནོར་རིན་པོ་ཆེ་མཉམ་དུ་རྫོང་ནོར་རིན་པོ་ཆེ་ཡོད་རེད། དེ་ཞྭ་སྒྲ་རིན་པོ་ཆེ་ཁོང་རེད་འདུག་ད་ཞྭ་སྒྲ་རིན་པོ་ཆེ་ཁོང་མཉེས་པ་ཡིན་གསུངས་ནས་ཁོང་རྣམ་པ་གསུམ་གྱི་བླ་མ་བྱས་ནས་སྒྲུབ་ཆེན་གྱི་ཚོགས་རེད། དཔལ་ཆེན་འདུས་པའི་སྒྲུབ་ཆེན། ང་ཡང་མཆོད་དཔོན་བཞག་སོང་། མཆོད་དཔོན་འདྲ་པོ་བྱས་ནས་དེ་ནས་སྒྲུབ་ཆེན་ཚོགས། ཨེ་ནས་དེའི་སྐབས་སུ་དེ་པད་ནོར་རིན་པོ་ཆེ་གིས་ད་ཁྱེད་རང་མར་མ་འགྲོ། དེ་ནས་ད་སྤོག་ར་ནས་ཁུ་ནུ་བླ་མ་སྐུ་མདུན་ནས་བལྟས་དཔེ་ཆ་ཨེ་ཐོབ་ལྟོས་གསུངས་ཏེ། ང་དེའི་སྔོན་ནས་པད་ནོར་རིན་པོ་ཆེ་མ་ཕེབས་པའི་སྔོན་ནས་ང་སྤོག་ར་གཅིག་འགྲོ་བཞག་ཡིན། ད་ཏིག་པད་ནོར་རིན་པོ་ཆེ་མ་ཕེབས་སྔོན་ལ་དུས་ཚོད་འདུག་གཅིག་འགྲོ། ཁུ་ནུ་བླ་མ་མཇལ་སོང་། ལགས་སོ། ཁུ་ནུ་བླ་མ་ཁོང་གིས་སྤྱོད་འཇུག་དེ་གསུངས་ཚར་འདུག་སྤྱོད་འཇུག་གི་གསུང་མེད་རེད། སྤྱོད་འཇུག་གསུངས་ཚར་འགྲོ་དུས། དེ་ནས་ད་ང་གཅིག་རྗེས་སུ་འཛིན་རོགས་གྱིས་ཟེར་ནས་ངས་མང་པོ་ཅིག་ཞུས་ཡིན། ང་འདི་ནས་སྤོག་ར་ལ་ཕར་སླེབས་དུས་ཕལ་ཆེར་ས་འདྲ་རུབ་སོང་། ལགས་སོ། དེ་ཕ་གིའི་ས་རུབ་ན་ཡང་ཁོང་མི་ནག་ལ་སྤོག་ར་ལ་ཁམས་པ་གཞིས་ཆགས་དེའི་ནང་ལ་བཞུགས་འདུག་ལགས་སོ། ཁོང་ནི་ཞབས་ཕྱི་ཅིག་འབྲི་གུང་མཁའ་འགྲོ་མ་རེད་ཟེར་ཅིག་བུད་མེད་ཅིག་འདུག་ལགས་སོ། དེ་འདྲས་ཀྱི་ཅིག་ང་མཇལ་ཁ་དུ་བཏང་སོང་། ལགས་སོ། དེ་ང་ཉི་ཤུ་ག་ཚད་འདི་ཁུ་ནུ་བླ་མ་ལ་ཅིག་ཡིན་གཅིག་མིན་གཅིག་ཁྱེད་ང་ལ་ད་བཀའ་ཆོས་གསུང་རོགས་གྱིས། རྗེས་སུ་འཛིན་རོགས་གྱིས་ཟེར་ཞུས་ཡིན། ལགས་སོ། དེ་ད་ཁོང་གིས་རྩ་ནས་ངས་ཁྱོད་ལ་ཕན་ཐོགས་ས་མ་རེད་གསུངས་འདུག་ངས་ཁྱོད་ལ་ཕན་ཐོགས་ས་མ་རེད་གསུངས། དེ་ཁྱོད་དེ་སྔ་ག་རེ་ག་རེ་དཔེ་ཆ་བལྟ་མྱོང་གསུངས། དེ་ཚོ་གསུངས་འདུག་དེ་ཚོ་ཐམས་ཅད་ངས་ལྟ་རྒྱུ་འདི་རེད་འདི་རེད་ཡིན་ཟེར་ཡར་ཞུས། ད་ཁྱོད་ཅིག་ངས་ཁྱོད་ལ་རྩ་ནས་ཕན་ཐོགས་ས་མ་རེད། དེ་ཁྱོད་ཡོང་མེད་ན་ཁྱོད་རང་ཝཱ་ར་ཎ་སི་ནས་འགྲོ་ན་འདྲ་གསུངས། དེ་འདྲའི་འདྲ་གསུངས་འདུག་ཡོང་མེད་ན་ནི་ཅིག་གཙོ་བོ་ད་ཉམས་ལེན་འདྲ་བོ་བྱས་ན་དེ་འདྲའི་གསུངས་འདུག་དེ་མདོ་དོན་ཁོང་གིས་ཞལ་བཞེས་གནང་མ་སོང་། དེ་ནི་ང་ལས་བྱང་ཆུབ་ལྗོན་ཤིང་གི་འབྲས་བུ་དེ་འདྲ་ཏོག་ཙམ་གནང་སོང་། དེ་གནང་ནས་ད་འདི་དཔེ་རྩ་ཆེན་ཡིན། ཨེ་ནི་ཁྱོད་རང་ཆུ་ཚ་པོ་ནང་སྦངས། འདི་ཁུ་བ་དེ་འཐུང་དང་། དེ་ནས་ཤེས་རབ་སྐྱེ་རྫས་བཟོ་གི་རེད། འདི་བྱིན་རླབས་ཆེན་པོ་རེད། ད་ངས་ཁྱོད་ལ་སྨོན་ལམ་བཟང་པོ་ཅིག་བཏབ་མ་ཐུབ། ད་ངས་ཁྱོད་ལ་གང་ཡང་ཕན་ཐོགས་ས་མ་རེད་གསུངས་ནས་རྩ་ནས་ཞལ་བཞེས་ཐུབ་མ་སོང་། དེ་ནས་དེ་ཅི་བློ་དེ་ཧ་ལས་ཡ་ཅིག་ཕམ་སོང་། ང་གི་བསམ་དོན་དེ་འགྲུབ་ཡོད་མ་རེད། ཁུ་ནུ་བླ་མ། ཁུ་ནུ་བླ་མ་གི་སྐོར་ལ། ཨོ་ཡ་ཡ། ཤེས་ལ། བླ་མ་བསམ་གྱིས་མི་ཁྱབ་པ་རེད་འདུག་བསམ་གྱིས་མི་ཁྱབ་པ་རེད་འདུག་དངོས་གནས་དྲང་གནས་རྦད་དེ་ད་ཅིག་སྦྱངས་པའི་ཡོན་ཏན་12་ལས་རྦད་དེ་རྩ་ནས་འབྲལ་མ་མྱོང་བ་ཡིན་ས་རེད། ལགས་སོ་ལགས་སོ། དེ་ནས་ཁོང་གིས་དེ་དེ་གསུངས། དེ་ང་དགོང་དག་ཅིག་དེ་ན་རང་ལ་ལྷག་སོང་། དེ་ནས་དེའི་ཕྱི་ཉིན་ཞོགས་ཀས་སྔ་པོ་དེ་ནས་ཡང་སྤོག་ར་ནས་ཚུར་སླེབས་ཡ་ཡིན། དེ་ཚུར་སླེབས་འདི་པད་ནོར་རིན་པོ་ཆེ་ཕེབས་རན་འདུག་ར། དེ་ཚུར་སླེབས་དེ་ནས་ད་སྤོག་ར་ལ་ད་བསམ་ན་མེད་ས་རེད། འགྲོ་ཡག་གི་ད་ཅི་གང་མེད་རེད་བ། ལགས་སོ། དེ་པད་ནོར་རིན་པོ་ཆེ་དེ་འདྲ་ཡར་ཞུས་ཡིན། དེ་པད་ནོར་རིན་པོ་ཆེ་གིས་ད་ང་གི་དགེ་རྒན་དེ་མཉམ་དུ་ཡོད་རེད། དེ་དུས་པད་ནོར་རིན་པོ་ཆེ་མཉམ་དུ། ཡང་དགེ་རྒན་དེ་གིས་ཁྱོད་འདི་འདྲའི་ས་ཆ་འདོན་ཆ་བྱེད་མ་བསྡད། ད་མར་ལོག་འགྲོ་ཟེར་གི་འདུག་ད་ང་མར་ལོག་ལོག་སྙིང་བྲོ་མ་སོང་། ལགས་སོ། དེ་ནས་དེ་པད་ནོར་རིན་པོ་ཆེ་གིས་ད་ཁོ་འདས་པ་སླེབས་ཚར། ད་མར་ཁྲིད་ན་དགའ་གི་མ་རེད། ད་ ཁྱེད་རང་འདི་འདྲས་བྱས་ནས་ད་ལྟ་འབྲས་ལྗོངས་ལ་མཁན་རིན་པོ་ཆེ་བརྩོན་འགྲུས་ཀྱིས་ཡིན་ན་ལས་དཔེ་ཆ་གསུངས་འདུག་གི་ཡོད་རེད། ད་མཁན་རིན་པོ་ཆེ་བརྩོན་འགྲུས་སྐུ་མདུན་དེ་ནས་འབྲས་ལྗོངས་ལ་ཡར་འགྲོ་ཨེ་ཐུབ་ལྟོས། དེ་ནས་དེ་དུས་དབྱར་ཁ་ཅིག་རེད། དབྱར་ཁ་ཚེ་ལ་ད་ཁྱེད་རང་འདི་བ་ལ་སྡོད་ཤོག་དེ་གཙོ་བོ་བྱ་བྲལ་རིན་པོ་ཆེ་རེད། དེ་དུས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁྲ་མེད་ལ་བཞུགས་ཡོད་རེད། ཨོ་ལགས་སོ། བདུད་འཇོམས་རིན་པོ་ཆེ་དེ་དུས་ཕྱི་རྒྱལ་ཕེབས་མ་རེད། ཁོང་མི་ན་བཞུགས་ས་ཁྲ་མེད་རེད། ལགས་སོ། དེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་འདྲ་བོ་ཏོག་ཙམ་ཁྲིད་ཀ་འདྲ་ཞུ། དེ་ཁྲིད་ཀ་འདྲ་ཏོག་ཙམ་ཐོབ་སོང་ན་མ་འོངས་པ་ཁྱེད་རང་དཔེ་ཆའི་གོ་བ་ཡིན་ན་ཡང་དེ་གི་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ཅིག་མི་ཚེ་དེ་ལས་མ་ཐོབ་ཐབས་མེད་རེད། དེ་ནས་དེ་བྱེད་དུས་དབྱར་ཁ་ཚེ་ལ་འདི་འདྲས་སྡོད། ཨ་ནི་དགུན་ཁ་ཚེ་ལ་ཕར་འབྲས་ལྗོངས་ལ་འགྲོ་ཡང་ན་སོང་དེ་འདྲས་གསུངས་འདུག་དེ་ནས་ངས་དེ་ནས། ད་བྱ་བྲལ་རིན་པོ་ཆེ་གིས་ད་ཁྲིད་ཀ་ཅིག་གསུང་རོགས་བྱེད་ཀྱི་རེད་དྲན་མ་སོང་། ལགས་སོ། དེ་ང་གིས་པད་ནོར་རིན་པོ་ཆེ་ཞུས་ཡིན། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ནས་ཅིག་ཐོབ་ཐུབ་ན་ད་དེ་དགའ་ས་རེད་འདྲ་ཟེར་ནས་ང་རང་གི་སེམས་ནང་ལ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་དེ་པད་ནོར་རིན་པོ་ཆེ་ཁོང་འདི་སྒྲུབ་པ་ཚར་ཚར་ཡང་བདུད་འཇོམས་རིན་པོ་ཆེ་མཇལ་འཕྲད་ཡོད་རེད། ཁོང་རྣམ་པ་མ་གི་ཁྲ་མེད་ནས་མཇལ་འཕྲད་གནང་། དེ་ནས་དེའི་རྗེས་ལ་མར་རྒྱ་གར་ཕེབས་ཡ་བྱས་དེ་རེད། ལགས་སོ། དེ་ནས། པད་ནོར་རིན་པོ་ཆེ་རེད། ད་ཁྱེད་རང་དེ་འདྲས་བྱས་ན་ཁོང་བདུད་འཇོམས་རིན་པོ་ཆེ་མཇལ་དུས་བདུད་འཇོམས་རིན་པོ་ཆེ་ལ་ཁོང་གིས་ཞུ་རོགས་བྱེད་དགོས་གསུངས་འདུག་ང་གི་དགེ་རྒན་དེ་ཡང་མཉམ་དུ་རེད། ང་དགེ་རྒན་དེ་གིས་ད་བདུད་འཇོམས་རིན་པོ་ཆེ་བླ་མ་རྩ་ཆེན་པོ་རེད་དེ་བྱ་བྲལ་རིན་པོ་ཆེ་སྐུ་མདུན་ཞུ་དགོས་རེད། ད་དཔལ་ཡུལ་ཚང་གི་བརྒྱུད་པ་དེ་ཐམས་ཅད་བོད་དེ་མཁན་པོ་ངག་དགའ་གི་བརྒྱུད་པ་དེ་ད་བྱ་བྲལ་རིན་པོ་ཆེ་ལས་ལྷག་ཙམ་ཡོད་མ་རེད་ཟེར་ནས་དེ་འདྲས་བྱས་ནས་ཡང་པད་ནོར་རིན་པོ་ཆེ་ལ་ཞུས་སོང་། པད་ནོར་རིན་པོ་ཆེ་ཨ་བོ་ད་བྱ་བྲལ་རིན་པོ་ཆེ་ལས་སླ་པོ་གསུང་རོགས་བྱེད་ཨེ་ཡོད་ན་གསུངས་སོང་། དེ་ངའི་དགེ་རྒན་དེ་གིས་ཨ་ཁྱེད་ཀྱིས་བྱ་བྲལ་རིན་པོ་ཆེ་ལ་ཅིག་བཀའ་མོལ་གནང་ན་ཏན་ཏན་གསུང་གི་རེད་ཟེར་སོང་། དེ་བྱ་བྲལ་རིན་པོ་ཆེ་ལ་དེ་ནས་ཅིག་པད་ནོར་རིན་པོ་ཆེ་ཁོང་རྣམ་པ་བཀའ་མོལ་གྱི་སྐབས་སུ་གསུངས་སོང་། ངས་ཁོ་ལ་ཁྱེད་ཀྱི་ཁྲིད་ཀ་དེ་ཚོ་ད་ཁྲིད་ཡིག་སྐོར་དེ་ཚོ་གསུང་རོགས་གྱིས་ཟེར་ནས། དེ་བྱ་བྲལ་རིན་པོ་ཆེ་ཁོས་འབུམ་ལྔ་འདྲ་ཅིག་བཞག་ཚར་རེད་པས་ཟེར་གྱི་འདུག་འབུམ་ལྔ་འདྲ་དེ་འདྲ་བཞག་ཡོད་རེད་ཟེར་པད་ནོར་རིན་པོ་ཆེ་གསུངས་སོང་། ཡ་ཡ་དེ་ནས་ཡིན་ན་ངས་དེ་ཁོ་ལ་ཅིག་ཁྲིད་ཆོག་ཟེར་ནས་དེ་དེ་གསུངས་སོང་། ལགས་སོ། དེ་དེ་གསུངས་རེད། དེ་ནས་ད་བདུད་འཇོམས་རིན་པོ་ཆེ་སྐུ་མདུན་ད་ཞུ་ཡག་གི་ཆ་གི་མེད་རེད། ལགས་སོ། ག་ཚོད་བྱ་བྲལ་རིན་པོ་ཆེ་གསུང་ཆ་བྱས་ཚར་ར། རེད། དེ་འདི་ནས་མར་པད་ནོར་རིན་པོ་ཆེ་མར་ཕེབས། བདུད་འཇོམས་རིན་པོ་ཆེ་སྐུ་མདུན་བཅར་དུས་ང་ཡང་ཞབས་ཕྱི་ཡོད། ལགས་སོ། དེ་བདུད་འཇོམས་རིན་པོ་ཆེ་དེ་ཁོ་རྣམ་པ་བཀའ་མོལ་གནང་རྒྱུན་རིང་པོ་འདྲ་ཅིག་བྱས། དེ་ནས་པད་ནོར་རིན་པོ་ཆེ་མར་རྒྱ་གར་ཕེབས་སོང་། དེ་དུས་རིང་འདི་སྐྱབས་རྗེ་རྡོ་རུས་རིན་པོ་ཆེ་གིས་རྩ་པོད་ཀྱི་དབང་ལུང་ཅིག་གསུངས་དེར་འདི་ཡང་ལེ་ཤོད་རང་ལས། སྙིང་ཐིག་ཨོ། ལགས་སོ། དེ་དུས་སྒྲུབ་པ་གི་རྗེས་ལས། དེ་ང་རྩ་པོད་ཀྱི་དབང་ལུང་འདི་ཞུ་ཞེས་དབང་ལུང་གཉིས་ཀ་ཁོང་རས་གསུངས་སོང་། ཕལ་ཆེར་ཅིག་ཞུ་མི་བརྒྱ་སྐོར་ཅིག་མ་གཏོགས་མེད། ལགས་སོ། དེ་དུས་དེང་སང་ནང་བཞིན་ཡོད་མ་རེད། རེད་རེད། དེ་བྱས་ད་ཆ་ཚང་རྡོ་གྲུབ་རིན་པོ་ཆེ་ཡང་ཕར་ཕེབས་ཚར་སོང་། ད་ཉི་མ་གཅིག་བྱ་བྲལ་རིན་པོ་ཆེ་ད་ང་ལ་ཁྲིད་ཀ་ཅིག་གསུང་རོགས་གྱིས་ཟེར་ཞུས་ཡིན་ཏེ། ད་ཡང་ལས་སླ་པོ་ཞལ་བཞེས་འདྲ་གནང་གི་མི་འདུག་འགྱུར་འགྲོ་གི། འགྱུར་འགྲོ་གི་འདུག་བླ་མ། དེ་ཡང་ག་ཉི་མ་ཁ་ཤས་ཀྱི་བསྡད་ནས་ཡང་ཅིག་ཨུ་ཚུགས་རྒྱབ་ཅིག་ཞུས་ཡིན་ཏེ། ད་ཁྱོད་དཔེ་ཆ་བ་རེད་འདུག་ལོ་ཆུང་ཆུང་རེད་འདུག་ཁྲིད་ཟེར་ཡ་དེ་གང་བྱུང་མང་བྱུང་བཤད་ཆོག་ཆོག་དང་ཞུ་ཆོག་ཆོག་ཡོད་མ་རེད། ད་ཁྱོད་རང་དེ་ནས་ཡང་མིན་ན་ལོ་གསུམ་མཚམས་སྡོད་ཤོག་ཟེར། མཚམས་སྡོད་དེ་ཨེ་ནི་ངས་མཚམས་ཁང་ནང་ལོགས་ལ་ཆ་ཚང་ངས་བཤད་གི་རེད། དེ་མ་གཏོགས་པ་གི་ད་དེ་མེད་ན་ད་དེ་འདྲའི་བཤད་ན་ཅིག་བཤད་ཆོག་ཆོག་ཡོད་མ་རེད་གསུངས་ནས་དེ་ནས་ཞལ་བཞེས་ཞེ་དྲག་གནང་མི་འདུག་དེ་ནས་མཚམས་སྡོད་ཡ་ལ་ང་སེམས་ནང་ལ་སྤྲོ་བ་མེད་མཁན་དུ་མིན་ཏེ། ད་པད་ནོར་རིན་པོ་ཆེ་གིས་དཔེ་ཆ་ཅིག་སྦྱོང་མཁན་གྱི་བཀའ་གནང་འདུག་དེ་ད་ང་འདི་མཚམས་ཁང་ནང་འཛུལ་ཟེར་དུས་ད་ཕལ་ཆེར་ཐུགས་མཉེས་ཀྱི་མ་རེད་འདྲ་ཅིག་སེམས་ནང་དྲན་སོང་། ལགས་སོ། དེ་ཡིན་ན་ཡང་དེ་ནི་ངས་བྱ་བྲལ་རིན་པོ་ཆེ་ལ་ད་ངས་པད་ནོར་རིན་པོ་ཆེ་མར་ག་ལེར་བཀའ་འདྲི་ཞུ་གི་ཡིན། དེ་ནི་མཚམས་ཁང་ནང་སྡོད་གསུངས་ན་དེ་ནི་ང་སྡོད་གི་ཡིན། དེ་མེད་ན་ད་བྱེད་ཡ་མི་འདུག་ཟེར་ཞུས་ཡིན། དེ་ཡིན་ན་ཡང་དེ་ཁོང་གིས་ཅིག་དེ་དུས་ང་སེམས་ནང་ལ་དཔེ་མ་སྲིད་ཀྱི་སེམས་པ་ཕམ་སོང་། ལགས་སོ། ད་པད་ནོར་རིན་པོ་ཆེ་སྐུ་མདུན་ལ་ཁོང་གིས་ཁས་ལེན་ཚར་རེད། རེད། ད་ཁོང་གིས་ཁས་ལེན་མེད་ན་པད་ནོར་རིན་པོ་ཆེ་གིས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ཏན་ཏན་ཞུ་གི་རེད་བ། རེད་རེད་རེད། སྐྱབས་རྗེ་རིན་པོ་ཆེ་ཁོང་རའི་ཐུགས་གཤིས་དེ་གིས་ད་ཏན་ཏན་གྱི་གསུང་གི་རེད་དྲན་རེད། ད་པད་ནོར་རིན་པོ་ཆེ་གིས་སྐྱབས་རྗེ་བདུད་འཇོམས་ལ་ཞུ་ཡག་གི་གོ་སྐབས་དེ་འོ་བརླག་སོང་། ལགས་སོ། དེ་ནས་བྱ་བྲལ་རིན་པོ་ཆེ་ཁོ་རའི་གིས་ད་གསུང་རོགས་བྱེད་གི་མི་འདུག་དྲན་ནས་ང་ཧ་ལས་ཡག་གི་སེམས་པ་ཡང་ཕམ། དེ་ནས་ང་དེ་ནས་ཁོང་གིས་ཤོག་ཅིག་ནས་ཅིག་དཔེ་ཆ་བ་ཚོ་གི་ཐོག་ལས་འོ་ཅིག་ད་དཔེ་ཆ་ཚོ་གི་ཁྲིད་ཀ་དེ་ཚོ་ལ་ཅིག་རེག་གི་མ་རེད། དཔེ་ཆ་དང་ཅིག་པ་གི་ཉམས་ལེན་བྱེད་གི་མ་རེད་ཟེར་ནས་ད་ཡང་མང་པོ་གསུངས་འདུག། ལགས་སོ། དེ་འདྲའི་བརྩམས་ཏེ་དེ་ང་ཡང་དཔེ་སེམས་ལ་ཕམ་དེ་དེ་མཐའ་མ་ང་ངུ་རྒྱག་ཡིན། ཨོ་ལགས་སོ། ངུས་ནས་ཨེ་ནི་ངས་ཡང་མང་པོ་ཞུས་ཡིན། ད་ངས་དཔེ་ཆ་ལྟ་རྒྱུ་དེ་གི་དཔེ་དེ་ད་ཁྲིད་ཉམས་ལེན་ལ་གནོད་ཀྱི་ཡོད་པ་དུ་ང་རྩ་ནས་དྲན་གྱི་མེད་ཟེར་ཞུས་ཡིན། ད་དཔེ་ཆ་འདི་རྩ་ནས་ལྟ་མ་མྱོང་མཁན་ཚོ་གི་ཁྲིད་ཉམས་ལེན་བྱེད་མཁན་ཚོ་གི་དངོས་གནས་དྲང་གནས་གནད་སྨིན་པོ་ཅིག་འགྲོ་གི་མེད་ཚུལ་ཅན་གྱི་གསུངས་འདུག་མ་གཏོགས་དཔེ་ཆ་ལྟ་རྒྱུ་དེ་གི་ཁྲིད་ཉམས་ལེན་ལ་གནོད་ཟེར་ཡ་དེ་ངས་དེ་སྔ་རྩ་ནས་གོ་བ་མ་མྱོང་འདུག་ད་དེ་ང་ངོས་ལེན་མེད། ངས་ཡར་མང་པོ་ཞུས་ཡ་ཡིན། དེ་ནས་དེ་འདྲའི་མཚམས་དེ་ནས་ཅིག་ད་ཁོང་རས་བལྟས་ཚེ་སྟབས་མ་བདེ་བ་འདྲ་ཅིག་ད་ཆགས་སོང་། དེ་ནས་དེའི་སང་ཉིན་ཞོགས་ཀས་སྔ་པོ་དེ་ནས་ང་ད་དགོངས་པ་ཞུ་ཡ་ཡིན། ང་འདི་ཡོང་ལེ་ཤོད་རེད། དགོང་དག་སྡོད་ས་ཡོད་མ་རེད། རྒྱབ་ལོགས་ལས་སྦ་ར་འདྲ་བོ་ལས་ཉལ་ཆས་དེ་འདྲ་བཏིང་། དེ་ནས་ཞོགས་ཀས་སྔ་པོ་ཡོང་ཡར་སྡོད་མ་ང་ལ་ཁང་པ་ཡོད་མ་རེད། ད་ཅིག་ཁོང་རྣམ་པ་ཕི་ནང་ལ་ཆ་རྐྱེན་ཡོད་མ་རེད། དེ་འདྲའི་བྱས་ནས་ང་ཧ་ལམ་རྫ་ཅིག་མེད་ཚེ་སྡོད་ཡིན། དེ་མཐའ་མ་དེ་ནས་ཁོང་དེ་སོང་དུས་དེ་ནས་ང་དཔེ་བློ་ཕམ་སོང་། དེ་ནས་ཞོགས་ཀས་ང་མ་འོ་དེ་ལས་མ་ཡོང་མོ་ཊ་སྒུག་དེ་ཡིན་དེ་དེ་ཁོང་གཟིགས་ཡོད་ས་རེད། ཡར་ཤོག་ཟེར་ཡང་སྐད་གཏོང་སོང་། ཡར་སྐད་གཏོང་སོང་། དེ་ནས་ཁོང་ང་ལ་དཔེ་ད་ཁྱོད་འདི་ནས་ཕར་རྡོ་རྗེ་གླིང་ལ་ཕར་སོང་། ནས་རྡོ་རྗེ་གླིང་ནས་མར་པད་ནོར་རིན་པོ་ཆེ་ནས་བཀའ་འདྲི་ཞུས་དང་། དེ་ནས་ཁྱོད་པད་ནོར་རིན་པོ་ཆེ་ཁྱོད་མཚམས་མ་བདེ་གསུངས་མ་རེད། དེ་ནས་ངས་ཁྱོད་ལ་ག་རེ་ཡིན་ན་ཡག་པོ་བཤད་དགོས་ཟེར་ཡང་སེམས་གསོ་འདྲ་དེ་གནང་གི་འདུག་དེ་ད་ང་སེམས་ནང་ལ་སེམས་གསོ་གནང་ན་ཡང་ང་སེམས་ནང་ལ་ཡིད་ཆེས་དེ་སླེབས་མ་སོང་། ལགས་སོ། དེ་ནས་དེ་ཡར་ལགས་སོ་དང་ལགས་སོ་ཞུས་ནས་དེ་ནས་ང་ལམ་སང་ཕར་རྡོ་རྗེ་གླིང་ལ་ཕྱིན། ལགས་སོ། རྡོ་རྗེ་གླིང་ལ་ཕི་ནང་ལ་ཏོག་ཙམ་ཅིག་སྡོད་ནས་ཕལ་ཆེར་ད་ཟླ་བ་གཅིག་ཙམ་གཉིས་ཙམ་རེད་སོང་། དེ་ནས་དེ་འདྲའི་ཅིག་སྡོད་དུས་རིག་ད་ལྟ་འདི་རི་བོ་ཆེ་མཁན་པོ་དཔལ་ལྡན་ཤེས་རབ་ཁོང་ཕི་ནང་ལ་ཝཱ་ར་ཎ་སི་དགེ་རྒན་རེད། ཁོང་གུང་སེང་བྱས་ནས་ཡར་ཕེབས་བསྡད་འདུག་ཨ་ནི་ཁོང་སྐུ་མདུན་ནས་ཅི་ད་དབུ་མ་གི་རྩ་བ་ཤེས་རབ་འདྲ་དང་ད་རིགས་ཚོགས་ལྔ་འདྲ་དེ་འདྲའི་འདྲ་ཅིག་ཁོང་ནས་ཁྲིད་རྒྱུན་འདུག་དེ་ཚོ་འདྲ་ཞུ། དེ་ནས་བཀའ་འགྱུར་དགོན་པ་ད་ལྟ་སྤྲུལ་སྐུ་པདྨ་དབང་རྒྱལ་དགོན་པ་བྱས་རེད། དེའི་ནང་ལོགས་ལ་ཟླ་བ་གཅིག་འདྲ་ཙམ་དེ་བསྡད་ཡིན། དེ་ཁོང་སྐུ་ནས་བཀའ་ཆོས་འདྲ་ཞུ། དེ་ནས་དེའི་རྗེས་དེ་རང་ལ་དེ་ནས་ད་འབྲས་ལྗོངས་རང་ལ་ཡར་འགྲོ་ཡག་འདྲ་བྱས་ནས་དེ་འདྲའི་འདྲ་བོ་ཅིག་ཐབས་ཇུས་བྱས་ནས་དེ་ནས་ཡར་དེ་འབྲས་ལྗོངས་ལ་ཡར་འགྲོ་ཡག་རེད། ལགས་སོ། དེ་འབྲས་ལྗོངས་ལ་ངོ་མ་འབྱོར་ཡག་གི་དུས་ཚོད་འདྲ་བོ་དེ་ཕལ་ཆེར་བོད་ཟླ་6་པ་གི་ཚེས་པ་4་འདྲ་ཅིག་ལ་འཁེལ་འདུག་ཁོང་རྣམ་པ་6་པའི་ཚེས་4་རྗེས་ཚོགས་པའི་སྐབས་དེ་ལ་དེ་ང་འབྲས་ལྗོངས་ད་ལྟ་བཤད་གྲྭ་ད་ལྟ་ད་འདབ་ར་ལི་བཤད་གྲྭ་ཟེར་ར། མཁན་ཆེན་བརྩོན་འགྲུས་སོང་། ཨོ་མཁན་རིན་པོ་ཆེ་བརྩོན་འགྲུས་ཀྱི་དཔེ་ཆ་གསུངས་འདུག་ར། ངས་དེ་ནང་ལ་སླེབས་སོང་། དེ་དེ་ནང་ལ་སླེབས་དེ་རེད། དེ་ད་དུས་ཁོང་རྣམ་པ་ཡ་གི་ལ་ཚོགས་པ་ཚོགས་བསྡད་འདུག་ང་བཤད་གྲྭ་གི་ཁང་པ་ནང་ལོགས་ལ་རོགས་པ་ཅིག་ཡོད། དེ་སླེབས་བསྡད་དུས་དེ་ནས་སུ་གང་མི་འདུག་ཁང་པ་གྲྭ་ཤག་ནང་སུ་གང་མི་འདུག་དེ་རབ་རྩེ་གུ་གཅིག་མདའ་འདི་མི་འདྲ་ཅིག་གཅིག་ཡོད་དྲ། དེ་གཅིག་ལྟ་ཡིན་དུས་བླ་མ་དཔེ་བླ་མ་བླ་རྒན་འདྲ། བླ་མ་བླ་རྒན་འདི་ཅི་རེད་མི་འདྲ། བླ་མ་སྟོབས་ཆེན་པོ་ཅིག་འདུག་ཁོ་གཅིག་ཁ་འདོན་འདྲ་འདོན་འདྲ་ཟེར་བསྡད་འདུག་དེ་ངས་ཁོང་ལ་ད་འདི་ནས་ལ་མཁན་རིན་པོ་ཆེ་བརྩོན་འགྲུས་བཞུགས་ས་ག་བ་རེད། ག་འདྲ་ག་འདྲ་ཟེར་ཁོང་ལ་སྐད་ཆ་དྲིས་ནས་ཁོང་གླིང་ཚང་རེད་འདུག་དེ་ཁོང་ང་ལ་དཔེ་སྐད་ཆ་འདྲ་ཡག་པོ་བཤད། ད་ནི་ཁོང་ཚོ་ཡ་གི་ཚོགས་པ་ཚོགས་བསྡད་རེད། ཚོགས་པ་མར་གྲོལ་ཡོད་མ་རེད། ད་ཚོགས་པ་གྲོལ་ཡོང་དུས་དེ་ནི་ང་གཉིས་བཅར་ཆོག་གི་རེད་ཟེར་ནས། དེ་ཁོ་ང་ལ་དེ་འདྲའི་འདྲ་ཟེར་དེ་ཇ་འདྲ་སྤྲད། ཁོས་ངོས་ལེན་འདྲ་གནང་འདུག་ལགས་སོ། དེ་རབ་ཏུ་ཚོགས་པ་མར་བཞག་ཚར་དུས་དེ་ནས་ཁོང་ང་མཁན་རིན་པོ་ཆེ་བརྩོན་འགྲུས་སྐུ་མདུན་ཁྲིད་ཀྱི་འདུག་དེ་ང་བརྩོན་འགྲུས་སྐུ་མདུན་ཁྲིད་ཡོང་དུས་དེ་ནས་དགོང་མོ་ཅིག་རེད་ཟེར། དེ་མཁན་རིན་པོ་ཆེ་བརྩོན་འགྲུས་མཇལ་སོང་སྟེ་དཔེ་ཁོང་ཐུགས་མཉེས་མཉེས་འགྱུར་བ་གནང་འདུག་དཔེ་མཉེས་མཉེས་གནང་འདུག་སྤྱིར་བཏང་གི་སྔོན་ལ་དེ་འདྲིས་ཀྱི་ཡོད་མ་རེད། དཔེ་མཉེས་མཉེས་གནང་ནས་དེ་ཁོང་གིས་ཡ་ད་ཁྱེད་རང་དཔེ་ཆ་ལྟ་ཡ་དེ་ལས་ག་རེ་དཔེ་ཆ་ཁྲིད་དགོས་ན་ངས་ཁྲིད་རོགས་བྱེད། དེ་སྡོད་ས་ཡང་ད་ཁོང་རང་ལ་ཤག་དེ་ནས་འདུག་ཁོང་རང་ཕྱི་ཁང་པ་གཅིག་ལ་ནང་ལོགས་མཆོད་མེ་ཡོད་རེད་བ། དེ་འདྲའི་གཅིག་ནང་སྡོད་མ་རེད། ཕྱི་ལོགས་ཁང་པ་རག་གི་མ་རེད་གསུངས། ཁ་ལག་ཡང་ཁྱེད་རང་གིས་བཟོ་ཐུབ་ན་ཁྱེད་རང་བཟོ་དང་ཁོང་གིས་བཟོ་རྫས་ཁོང་གིས་སྤྲད་དགོས་གསུངས་ནས། ཁྱེད་རང་གིས་བཟོ་མ་ཐུབ་ན་ང་འདིར་བཟོ་མཁན་སྤུ་གུ་འདྲ་ཁ་ཤས་ཡོད་རེད། བཟོ་མི་ཡག་པོ་དེ་གཅིག་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་ཡང་མཉམ་དུ་ཟ་ན་ཡང་ཆོག་གི་རེད་གསུངས་ནས། དེ་འདྲའི་གསུངས་ནས་དེ་ནས་ང་ཁོང་སྐུ་མདུན་ནས་ད་ཁོང་གི་རྗེས་སུ་འཛིན་འགྲོ་རེད་ད། དང་པོ་དང་པོ་ད་འབྲས་ལྗོངས་ལ་འབྱོར་དོན་འདྲ་བོ་དེ་འདྲ་རེད། ད་དེ་ནི་ལོ་གཅིག་རེད་ཚར་དུས་ཡིན་རྒྱུ་ད་པད་ནོར་རིན་པོ་ཆེ་གི་ཚེ་བཙུགས་ནས་ང་ད་ག་རེ་ཟེར་དགོས། དཔེ་ཆ་ལྟ་མཁན་བྱས་ཏེ་གཏོང་རྒྱུ་རེད་བ། དེ་ལོ་གཅིག་གི་རྗེས་ལ་དེ་ནས་མར་ཅིག་ཤོར་སོང་། དེ་ནས་ང་མའི་སོར་ལ་མར་ཅིག་འགྲོ་ཡིན། མར་འགྲོ་དུས་དེ་ནས་ཁོང་གིས་ཕྱག་བྲིས་ཅིག་པད་ནོར་རིན་པོ་ཆེ་ལ་བསྐུར་གནང་སོང་། མཁན་པོ་བརྩོན་འགྲུས་ཀྱིས། དེ་ཕྱག་བྲིས་ནང་ལོགས་ལ་ག་འདྲ་བརྒྱབ་ཡོད་མེད་ང་གིས་དེ་ཅིག་ཀློག་དུ་ཀློག་མ་མྱོང་། ཁོང་ནས་གསུངས་ནས་དེའི་ནང་ལ་ཁོང་གིས་འདི་འདྲ་བྲིས་ཡོད། ད་པད་ནོར་རིན་པོ་ཆེ་ཁྱེད་རང་གིས་ དཔེ་མ་སྲིད་ཀྱི་ཅིག་གནད་འགག་ཆེན་པོ་དོ་གལ་ཆེན་པོ་ཡིན་ནི་དེ་ནི་ཁྱེད་རང་མ་གི་དགོན་པ་ལ་ཉར་དགོས་དུས་ན་ནི་ཁྱེད་རང་གི་གྲྭ་པ་ལ་ཁྱེད་རང་གི་ཉར་རྒྱུ་རེད། དེ་མེད་ན་དོན་དག་ཆུང་ཆུང་ཅིག་ལ་ཁོ་མ་གི་མ་རྒྱག་ཡིན་གཅིག་མིན་གཅིག་ཡར་གཏོང་ཤོག་ཁོ་དཔེ་ཆ་དེ་བལྟས་ཏེ་མུ་མཐུད་ཐུབ་ན་དཔེ་ཡག་པོ་འདུག་གསུངས་ནས་དེ་འདྲས་ཀྱི་ཁོང་གིས་བྲིས་ཡོད་གསུང་གི་འདུག་དེ་དེ་འདྲས་ཅན་བྱས་ནས་དེ་ནས་མར་གུང་སེང་མར་འགྲོ་རེད། དེ་མར་འགྲོ་ནས་ཟླ་བ་གཅིག་འདྲ་ཙམ་ཅིག་རེད་མེད་འགྲོ། དེ་དེ་འདྲས་ཅིག་ལས་ཡང་པད་ནོར་རིན་པོ་ཆེ་གིས་ཡང་བསྐྱར་ཡང་ཡར་སོང་གསུངས་ནས་ཡང་དེ་འདྲས་བྱས་ནས་འགྲོ་རེད། ད་མདོ་དོན་འདྲ་པོ་འདྲ་དེ་ད་པད་ནོར་རིན་པོ་ཆེ་གིས་ཁོང་རེ་བཤད་གྲྭ་ཆེན་པོ་ཅིག་བཙུགས་དགོངས། དགོངས་ན་ཡང་ད་དེ་དུས་དཔལ་འབྱོར་གྱི་མཐུན་རྐྱེན་དེ་དུས་ད་དཀོན་པོ་དུ་དེང་སང་ནང་བཞིན་ཡོད་མ་རེད་བ། དཀའ་ངལ་ཡོད་ན་ཡང་ད་དགེ་རྒན་གྱི་མཐུན་རྐྱེན་དེ་དཔེ་མ་སྲིད་ཁག་པོ་རེད་དེ་རེད། དེ་རེད་དེ་དུས་དེ་དུས་ཚར་ཁ་ཤས་ཀྱིས་ང་ཚོ་ལ་ང་ལ་གསུངས་མྱོང་། ད་སོ་སོ་གི་མི་གཅིག་གིས་ད་ཅིག་སློབ་སྦྱོང་བྱས་ནས་དེ་ནས་དགེ་རྒན་བྱེད་ཐུབ་པ་ཅིག་མ་བྱུང་ན་ད་ཕྱི་ལོགས་ནས་གདན་འདྲེན་ཞུ་འོང་ས་ཅི་གང་མི་འདུག་གསུངས་ནས་དེ་འདྲའི་འདྲ་ཅིག་གསུངས་ད། དེ་གི་ཅིག་ང་རང་ཡང་སེམས་ནང་ལོགས་ལས་ད་ཅིག་སེམས་ཤུགས་འདྲ་ཅིག་མ་སོང་བལྟས་ཟེར་གྱི་ད་ཕར་བསྡད་རེད། དེ་ནས་ད་མཐའ་མ་ད་དེ་འདྲ་བྱས་ནས་དེ་ནས་ང་འབྲས་ལྗོངས་ལ་ཡར་འགྲོ་རེད། དེ་འབྲས་ལྗོངས་ལ་འགྲོ་དུས་ཡོད་དེ་ནས་རྗེས་ལ་ད་ཕལ་ཆེར་ལོ་ངོ་ལྔ་ཙམ་གྱི་འབྲས་ལྗོངས་སྡོད་རེད་བ། མཁན་རིན་པོ་ཆེ་བརྩོན་འགྲུས་སྐུ་མདུན། ཡིན་ནའང་ལོ་རེ་བཞིན་དུ་མར་ཅིག་གུང་སེང་རེ་རེ་མར་ཤོག་གསུང་གི་རེད། དེ་ང་མར་ལོ་རེ་མར་འགྲོ་དགོས་དགོན་པ་རེད། ཁྱོན་བསྡོམས་ལོ་ག་ཚོད་སོང་སོང་། ལོ་ངོ་ལྔ་ཙམ་ཞིག་ལོ་ཧྲིལ་པོ་ལྔ་མ་རེད། ལོ་ངོ་ལྔ་རེད། དེ་ནས་ཡར་མར་ལམ་གྲོན་དེ་ཚོ་ཆ་ཚང་དེ་པད་ནོར་རིན་པོ་ཆེ་ཁོང་རང་གིས་གནང་འདུག་རེད། དེ་ཁོང་རང་ང་ལ་དེ་དུས་ཕྱག་བྲིས་ཅིག་གནང་འདུག་རེད། ད་དཔེ་དེ་ཅིག་དཔེ་ཆ་ལྟ་དགོས་དུས་དཔེ་ཆ་ལྟ་དུས་བསམ་བློ་ག་འདྲས་གཏོང་དགོས་ཀྱི་ཡོད་མེད་དང་། ཅིག་བསྟན་པ་ལ་ལྷག་བསམ་དགོས་སྟངས་འདྲ་དང་དེ་འདྲས་ཅིག་མང་པོ་ཅན་གྱི་ཅིག་ཁོང་རང་རང་གིས་བྲིས་ཀྱི་གནང་འཇོག་གི་ཕྱག་བྲིས་དང་དེ་འདྲས་བྱས་ནས་ལེ་མ་ཅིག་དེ་འདྲས་བསྐུར་མྱོང་། ད་ལྟ་ཕྱག་བྲིས་དེ་ཚོ་ངས་ཉར་བསྡད་ཡོད། ད་དེ་འདྲས་དེ་འདྲས་བྱས་ནས་ད་འབྲས་ལྗོངས་ལ་འབྱོར་དོན་འདྲ་པོ་ད་གཅིག་དེ་རེད། དེ་ནས་ད་ང་ཚོ་ལེའུ་དང་པོ་འདྲ་པོ་དེ་ཡིན་ད། ལགས་སོ་ལགས་སོ།